ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ད་ལོ་ཕྱི་ཟླ་9པའི་ཚེས་25ཉིན་ཨ་མེ་རི་ཁའི་གྲོས་ཚོགས་འོག་མའི་ནང་བོད་ནང་ལ་ཕར་འགྲོ་ཚུར་ཡོང་གི་གོ་སྐབས་འདྲ་མཉམ་དགོས་པའི་ཁྲིམས་འཆར་ཞིག་གཏན་འབེབས་བྱས་ཡོད་པ་རེད། ཁྲིམས་འཆར་དེ་གི་ནང་དོན་གཙོ་བོ་ཡིན་ན། རྒྱ་ནག་གི་མི་སེར་ཨ་མེ་རི་ཁའི་ནང་ཡོང་རྒྱུར་བཀག་འགོག་གང་ཡང་མེད་པ་ལྟར། བོད་ནང་ལ་ཡང་ཨ་མེ་རི་ཁའི་གཞུང་འབྲེལ་གྱི་མི་སྣ་དང་གསར་འགོད་པ། གཞུང་འབྲེལ་མིན་པའི་ཚོགས་སྡེ་གི་མི་སྣ། དེ་བཞིན་ཨ་རིའི་མི་སེར་ཡིན་པའི་བོད་རིགས་རྣམས་བོད་དང་རྒྱ་ནག་གི་ནང་ལ་རང་དབང་གི་འགྲོ་སྐྱོད་ཆོག་པའི་དགོས་འདུན་དང་། ཡང་ཨ་མེ་རི་ཁའི་མི་སེར་ཡིན་པའི་བོད་རིགས་གཙོས་པའི་ཨ་རིའི་མི་སེར་དེ་དག་བོད་ནང་སྤྲོད་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་བྱེད་མཁན་གྱི་རྒྱ་ནག་གཞུང་འབྲེལ་གྱི་མི་སྣ་དེ་དག་ཨ་མེ་རི་ཁའི་ནང་ཡོང་མི་ཆོག་པ་བཟོ་རྒྱུ་དེ་ཡིན་པ་རེད། ཁྲིམས་འཆར་དེ་ཡིན་ན་ཨ་མེ་རི་ཁའི་གྲོས་ཚོགས་འོག་མའི་ནང་གཏན་འབེབས་བྱས་ཡོད་ན་ཡང་། གྲོས་ཚོགས་གོང་མའི་ནང་དུ་ཁྲིམས་འཆར་དེ་གཏན་འབེབས་བྱེད་རྒྱུར་ད་དུང་ལྷག་བསྡད་ཡོད་པ་རེད། དེ་ལ་བརྟེན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྣེ་ཁྲིད་ནས་ཨ་མེ་རི་ཁའི་གྲོས་ཚོགས་གོང་མའི་ནང་ཁྲིམས་འཆར་དེ་གཏན་འབེབས་ཡོང་རྒྱུར་ལས་འགུལ་ཞིག་སྤེལ་བཞིན་ཡོད་པ་རེད། དེ་རིང་ང་ཚོ་ལེ་ཚན་འདིའི་ནང་བོད་ནང་ཕར་འགྲོ་ཚུར་ཡོང་གི་གོ་སྐབས་འདྲ་མཉམ་དང་། ད་ག་ནང་བཞིན་གྱི་2002ལོ་གི་ཨ་རིའི་བོད་དོན་སྲིད་བྱུས་ཁྲིམས་ཡིག་གི་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་པ་བསྟན་ཆོས་རྒྱ་མཚོ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། བསྟན་ཆོས་ལགས། དེ་རིང་ང་ཚོ་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དཔལ་ལྡན་ལགས་གོ་སྐབས་གནང་བ་དེ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་དེང་སང་གསར་འགྱུར་བརྒྱུད་ལམ་ནང་ལ་དེ་ཚོ་ཡོང་གི་ཡོད་རེད། ཨ་མེ་རི་ཁའི་གྲོས་ཚོགས་ནང་ལ་ད་བོད་དང་རྒྱ་ནག་གི་བར་ལ་ཅིག་ཕར་འགྲོ་ཚུར་ཡོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་ཟེར་ནས་ད་གྲོས་ཚོགས་འོག་མ་ནས་གཏན་འབེབས་བྱས་ཡོད་རེད་བ། དེ་ཕར་འགྲོ་ཚུར་ཡོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་ཟེར་དེ་ག་འདྲ་ཞིག་ག་གོ་དགོས་རེད། རེད། ད་ལྟ་གཙོ་བོ་ད་ལྟ་དཔལ་ལྡན་ལགས་ཀྱིས་ངོ་སྤྲོད་ནང་ལོགས་འགྲེལ་བཤད་བསྐྱོན་པ་དེ་ནང་བཞིན་རེད། གཙོ་བོ་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་མེ་རི་ཀ་གི་མི་མང་ལ་ཨ་མེ་རི་ཀ་གི་མི་སེར་ཚོ་དང་རྒྱ་ནག་མི་སེར་ཚོ་ཐོབ་ཐང་ལུང་པ་གཉིས་ཀྱི་བར་དེ་ཐོབ་ཐང་འདྲ་མཉམ་དགོས་འདུག་ཨ་རིའི་ནང་ལོགས་ཡོང་མཁན་རྒྱ་མི་མི་སེར་དེ་ཚོ་འགྲོ་ན་བཀག་འགོག་ག་གེ་ཡོད་མ་རེད་པ། ཨ་མེ་རི་ཀ་ནང་ལོགས་ག་པར་ཡིན་ནའི་འགྲོ་ཆོག་གི་ཡོད་རེད་པ། ད་ག་ནང་བཞིན་གཅིག་པ་ཐོབ་ཐང་འདྲ་མཉམ་དེ་ཨ་མེ་རི་ཀ་མི་སེར་རྒྱ་ནག་ལ་འགྲོ་མཁན་ཚོ་ལ་དགོས་འདུག་དཔེར་ན་རྒྱ་ནག་དང་ད་ལྷག་པར་བོད་ནང་ལོགས་ཁྱོན་བཏང་གི་ཡོད་མ་རེད་པ། བཀག་འགོག་བྱེད་ཀྱི་ཡོད་རེད་པ། ཁྲིམས་འཆར་དེ་གི་དམིགས་ཡུལ་དེ་བོད་ནང་ལོགས་ལ་འགྲོ་ཕྱོགས་བདེ་རུ་བཏང་ཡ་དམིགས་ཡུལ་དེ་རེད། རྒྱ་ཆེ་སའི་དམིགས་ཡུལ་དེ། འདི་ཨ་མེ་རི་ཀ་གི་མི་མང་ཚོ་ལ་འདིར་ནས་ཨ་མེ་རི་ཀ་གཞུང་ཚབ་ར་བྱས་ན། རྒྱ་ནག་ལ་ཨ་མེ་རི་ཀ་གཞུང་ཚབ་ཡོད་རེད་པ། གཞུང་ཚབ་དང་གནད་ཡོད་མི་སྣ་ཁག་གིས་2011ནས་15འི་བར་དུ་ལ་ཐེངས་མ་39རེ་40ཐམ་པ་རེ་ཅིག་བོད་ལ་འགྲོ་ཡག་གི་གོ་སྐབས་ཞུས་འདུག་ཨ། ཞུས་པ་དེ་ནས་ཁོང་ཚོ་འགྲོ་ཡག་རག་ཡག་དེ་ཐེངས་མ་བཞི་རེ་ལྔ་རེ་ཅིག་མ་གཏོགས་རག་མི་འདུག་ཨ། བཞི་ལྔ་དེ་ལས་ཨ་ནི་སྟངས་འཛིན་བྱས་བྱས་འདི་འགྲོ་ཆོག་རེད། འདི་འགྲོ་ཆོག་མ་རེད། འགྲོ་ས་དེ་ཚོ་ཚང་མ་སྟངས་འཛིན་བྱས་ནས་བཏང་པ་མ་གཏོགས་བཏང་ཡོད་མ་རེད་པ། དེ་འདྲའི་འདྲ་པོ་འདྲ་གི་ཁྲིམས་དེ་བུ་དེ་ད་དོན་ཚན་མང་པོའི་ཐོག་ནས། ཨ་ནི་ཡང་སྔས་མ་བོད་ནང་ལོགས་ལ་ཕ་གི་ཐེམ་ལྷ་སའི་འཁྲིས་དུ་བ་ཅིག་ལ་བཱས་ཅིག་མར་གཡང་ལ་ཟག་བྱས་རེད་པ། མེ་འཁོར་ཅིག་མར་ར་བཱས་གཡང་ལ་ཟག་བྱས་དེ་བུ་དེ་ཨ་མེ་རི་ཀ་གི་མི་སེར་ཁ་ཤས་ཡོད་པ་བྱས། ཨ་ནི་ཨ་མེ་རི་ཀ་གཞུང་ཚབ་ཕ་གི་ཁྱབ་ཁོངས་སོ་སོའི་མི་སེར་ལྟ་དགོས་རེད་པ། ཨ་ནི་ཕ་གི་འབྲེལ་བ་བྱེད་གར་འགྲོ་དུས་ཙམ་པ་ཉི་མ་མང་པོ་རང་ག་བཏང་མ་མི་འདུག་ག་དེ་འདྲའི་ཐོག་ནས་མང་པོ་དྲང་ཡ་ཡོད་རེད། ད་ག་ནང་བཞིན་ཨ་ནི་ཨ་མེ་རི་ཀ་ནང་ལོགས་ཀྱི་ཨ་ནི་ད་གསར་འགོད་ལས་འགུལ་བྱེད་མཁན་རེད་པ། རྣམ་པ་ཚོ་འདྲ་པོ་གསར་འགོད་ལས་འགུལ་བྱེད་མཁན་བོད་ལ་དབང་ཆ་འགྲོ་ཡ་རག་མེད་པ། རྒྱ་ནག་གཞུང་གིས་ཤིན་ཧྭ་ཡིན་ནའི་འདི་བ་རྒྱལ་སའི་ནང་ལོགས་ལ་རྦད་ལས་ཁུངས་ཅིག་དང་ཟིན་ནས་ག་པར་འགྲོ་འགྲོ་ཐོབ་ཐང་ཡོད་རེད་པ། དེ་འདྲའི་ནང་བཞིན་ཨ་ནི་ད་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་རྒྱ་ནག་ནང་ལོགས་ལ་བོད་ལ་ཡུལ་སྐོར་སྤྲོ་འཆམ་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ཡོང་ཡ་དེ་རྒྱ་མི་མི་སེར་མ་གཏོགས་ཨ་ནི་ཕྱི་རྒྱལ་མི་སྣ་བཏང་གི་ཡོད་མ་རེད་པ། ཨ་མེ་རི་ཀ་ནང་ལོགས་འགྲོ་འདོད་བྱེད་མཁན་མང་པོ་ཡོད་རེད་པ། ཨ་ནི་ད་ག་ནང་བཞིན་མཉམ་དུ་ཨ་ནི་ཨ་རིའི་ནང་ལོགས་ཡོད་པའི་བོད་པ་མི་སེར་རེད་པ། དེ་ལ་དམིགས་བསལ་གྱི་ཁྲིམས་འཆར་དེའི་ནང་ལོགས་བཀོད་ཡོད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་དངོས་གནས་བྱས་ན་རྒྱ་ནག་ཁྱོན་ཡོངས་དཔལ་འབྱོར་ཡར་རྒྱས་ཅིག་འགྲོ་གི་ཡོད་རེད། རྒྱ་ནག་ཁོ་རང་ཚོ་གི་བཤད་ཡ་ཡིན་ན་ད་རྒྱ་ནག་ནང་ཅིག་སྤྱི་ཚོགས་ཀྱི་སྒང་ནས་ཡིན་ན་གང་ཅི་ཡར་རྒྱས་ཡིན་ཟེར་གྱི་ཡོད་རེད་པ། ད་ཡིན་པ་ན་ཨ་མེ་རི་ཀ་མི་སེར་རྒྱ་ནག་ནང་ད་གི་གཞུང་ཚབ་སོང་བའི་ཐོངས་མཆན་ཞུ་དུས་སྒང་ལ། ཐོངས་མཆན་གཅིག་ཞུ་དུས་སྒང་ལ་རྒྱ་ནག་གི་ག་ས་ག་བ་འགྲོ་ཆོག་གི་ཡོད་རེད། བོད་ནང་འགྲོ་ཡིན་ན་ཡང་དམིགས་བསལ་གྱི་ཐོངས་མཆན་ཅིག་དགོས་ཀྱི་འདུག་བ་དེ་ལ། རེད། རེད། ད་ག་ནང་བཞིན་ཨ་ནི་དེ་བུ་དེ་ལྷག་པར་དུ་བོད་ནང་བོད་པ་ཨ་མེ་རི་ཀ་མི་སེར་བྱེད་མཁན་བོད་པ་ཡིན་ན་རེད་པ། དེ་བཀག་འགོག་ཞེ་པོ་ཐེབས་ཀྱི་ཡོད་རེད་པ། འདི་ཚོ་ང་ཚོའི་གི་གནས་ཚུལ་དམིགས་བསལ་གྱི་བསྡུ་རུབ་བྱས་བྱས་ནས་ཨ་ནི་གྲོས་ཚོགས་འཐུས་མི་འདི་ཚོ་ལ་དམིགས་བསལ་གྱི་འདི་དོ་སྣང་སླེབས་ཡ་ཅིག་རེ་བ་བྱས་བྱས་ནས་ཞུས་ཡོད་རེད། དེ་བུ་དེ་ད་ཨ་མེ་རི་ཀ་ནང་ལོགས་བོད་པ་ལོ་རྒན་གཞོན་འདི་བ་སྐྱེས་འཚར་ལོངས་བྱས་འདི་བ་གི་མི་སེར་དང་གཅིག་པ་གཅིག་རྐྱང་རེད། ཡིན་ནའི། རྒྱ་ནག་ལ་རྒྱ་ཡིག་སྦྱང་ག་ཡིན་ནའི་སློབ་གྲྭ་དང་མཉམ་དུ་སོ་སོའི་གི་མཐོ་རིམ་སློབ་གྲྭ་གཅིག་པ་ཨ་མེ་རི་ཀ་མི་སེར་མཉམ་དུ་འགྲོ་དུས་ཙམ་པ་མི་གཞན་པ་ཚང་མ་ལོག་ལ་བི་ཟ་སྤྲད། བོད་པ་མིང་ཡོད་མཁན་དེ་གཅིག་པོ་སྤྲད་ཀྱི་ཡོད་མ་རེད། ཁོང་ཚོས་ལོགས་ཀ་བཏོན་ནས། ཁ་ཤས་ཅིག་ད་ལྟ་ཕ་གི་སློབ་གྲྭ་མཉམ་དུ་ལ་འགྲོ་མ་ཐུབ་པ་བྱས་ནས་དཀའ་ངལ་དཔེ་འཕྲད། འཆར་གཞི་བཏིང་དེ་འདྲ་བྱས་བྱས་ནས་དཀའ་ངལ་མང་པོ་འཕྲད་ཡོད་རེད་པ། དེའི་ཁྲིམས་འཆར་དེ་གི་སྡིངས་ཆ་དེའི་སྒང་ལ་དེ་ཚོ་བེད་སྤྱོད་བཏང་ རེད་བ། གནད་དོན་དངོས་ཡོད་གནས་ཚུལ་རེད། རེད། གཅིག་པ་འདྲ་མཉམ་དགོས་ཡོད་ཟེར་བ། རེད་བ། འདི་དངོས་ཡོད་གནས་ཚུལ་དེ་བེད་སྤྱོད་བཏང་ཡིན་ནའི་དམིགས་ཡུལ་འདི་བོད་འདི་ཡ་ཁ་ཆེ་རུ་བཏང་ཡ། བོད་ལ་ག་རེ་བྱས་ནས་བཏང་དགོས་མ་རེད། ག་རེ་བྱས་ནས་རེད་ཟེར་ན་ཕ་གི་བཙན་དབང་འོག་ལ་ཉར་ནས་བསྡད་ཡོད་རེད་བ། རྒྱ་ནག་གཞུང་གིས་འདི་སྦས་ཡ་ཆེད་དུ་བོད་ནང་ལོགས་བཏང་དགོས་མ་རེད་བ། བྱས་ཙང་དམིགས་ཡུལ་འདི་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་འདི་ཡར་རྒྱས་བཏང་ཡ་གི་དམིགས་ཡུལ་བྱས། ཐབས་ལམ་འདི་ཁྲིམས་འཆར་འདི་བརྒྱུད་ནས་འགྲོ་གི་ཡོད་རེད། ད་ག་རང་རེད། ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་ཅིག་བོད་ནང་དཔལ་འབྱོར་གྱི་ཡར་རྒྱས་ཡིན། ཅིག་སློབ་སྦྱོང་ཡིན་ན་རེད། ཆོས་ཕྱོགས་ཀྱི་རང་དབང་ཡོད་ཟེར་ད་རྒྱ་ནག་གཞུང་གིས་ཅིག་བཤད་བསྡད་ཡོད་རེད། ད་དོན་དག་ངོ་མ་སྒང་ནས་ང་ཚོའི་བོད་ནང་གི་གནས་ཚུལ་ཤེས་དུས་སྒང་ལ་དེ་འདྲའི་གི་ཅིག་རང་དབང་དང་དེ་འདྲའི་གི་ཐོབ་ཐང་མེད་པ་གསལ་བོ་ཡོད་རེད། ད་དངོས་གནས་ཀྱི་རྒྱ་ནག་གཞུང་གིས་དེ་འདྲའི་གི་བཤད་ཡ་ནང་བཞིན་གྱི་ཐོབ་ཐང་དང་བདེ་སྐྱིད་ཅིག་ཡོད་པ་ཡིན་ན་དངོས་གནས་ཀྱི་མི་ཕར་བཏང་ཡ་ཡིན་ན་ནི་དངོས་སུ་མཐོང་གི་རེད་བ། རེད། ད་རང་གཟིགས་དགོས་རེད། དཔེར་ན་ད་རེས་ང་ཚོ་ཁྲིམས་འཆར་འདིའི་སྒང་དེ་ལ་ལས་འགུལ་སྤེལ་གྱི་ཡོད་ཙང་ཨ་ནི་རྒྱ་ནག་གཞུང་ཁོ་རང་ཚོ་གིས་དེ་ཡི་གེ་བཏང་འདུག་ཨ། གྲོས་ཚོགས་གོང་མའི་འཐུས་མི་མང་པོ་ལ་ཕྱག་བྲིས་ཕུལ་བྱས་ནས་ཨ་ནི་ཁྲིམས་འཆར་འདི་ཨ་ནི་རྒྱ་ནག་གི་internal affairs རེད་བ། ནང་ལོགས་ཀྱི་ནང་སྲིད་ཀྱི་ནང་ལོགས་ལ་ཇུས་གཏོགས་བྱེད་དགོས་རེད། དེ་ཨ་ནི་རྒྱ་ནག་དང་ཨ་མི་རི་ཀའི་གི་འབྲེལ་བ་ལ་མཐུན་ལམ་ལ་ཨ་ནི་གནོད་སྐྱོན་གཏོང་བཏང་གི་རེད། སྤྱིར་བཏང་ནས་ང་ཚོ་བོད་ལ་ཡོང་དུས་ས་མཐོ་པོ་ཡིན་པའི་གི་དཀའ་ངལ་འདི་མ་གཏོགས་བོད་ལ་སུ་ཕེབས་ནས་འགྲིག་གི་ཡོད་ཟེར་ཡ་འདྲ་བོ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་བ། ཡིན་ནའི་དངོས་གནས་ རེད། ཁ་སང་ཨ་མི་རི་ཀ་གི་ནང་ཡོད་མཁན་རྒྱ་ནག་གཞུང་ཚབ་པ་གིས་དེ་འདྲ་གསུངས་སོང་བ། བོད་ནང་ལ་འགྲོ་མ་ཐུབ་པ་ང་ཚོ་གནད་དོན་ག་གེ་མེད། ས་མཐོ་པོ་ཡིན་ཙང་ཨ་ནི་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར། དེ་ད་བདེན་པ་མིན་པ་ཧ་གོ་གི་ཡོད་རེད། ཚང་མ་གིས་ས་མཐོ་པོ་ཡིན་ན་ར་ནི་ཕྱི་རྒྱལ་གྱི་གསར་འགོད་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་དེ་འདྲའི་མང་པོ་ཡིན་ན་འགྲོ་ཡ་གི་འདོད་པ་ཞེ་དྲག་ཡོད་རེད་བ། ད་ད་ལྟ་གི་ དེ་ནས་དགོངས་དག་དཔལ་ལྡན་ལགས། ཁྲིམས་འཆར་དེ་གིས་གཅིག་གསལ་པོ་བཟོས་ན་ཁྲིམས་འཆར་དེ་བརྒྱུད་བྱས་ནས་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་ལ་དབང་ཆ་ཅིག་ཕུལ་དགོས་རེད། གྲོས་ཚོགས་ཀྱིས། ཁྲིམས་འཆར་དེ་བརྒྱུད་བྱས་ནས་ཕྱི་སྲིད་ལས་ཁུངས་ཀྱིས་བོད་ལ་འགྲོ་ཕྱོགས་བཏང་སྙོམས་དེ་མི་སེར་ཚོ་དང་ཐོབ་ཐང་གཅིག་པ་འདྲ་མཉམ་འདུག་གས་མི་འདུག་གས་འདི་ཞིབ་འཇུག་བྱེད་དགོས་རེད། འདི་ཞིབ་འཇུག་བྱས་པའི་དཔག་པའི་གི་ཁྲིམས་འཆར་འདྲ་མཉམ་མེད་ན། ཨ་ནི་བོད་ལ་བཀག་འགོག་བྱེད་མཁན་གྱི་རྒྱ་མི་དཔོན་པོ་དེ་ཚོ་ལ་ཨ་མི་རི་ཀ་ཡོང་ཡག་གི་ཐོབ་ཐང་དེ་སྤྲད་རྒྱུ་མི་འདུག་ཁྲིམས་འཆར་དེ་རྡོག་རྡོག་འདི་བྱེད་དགོས་ ད་ག་རང་རེད། ད་དམིགས་བསལ་གྱི་ཅིག་ཨ་མི་རི་ཀ་གི་མི་སེར་ཡིན་པ། ད་ལྟ་ད་བོད་ནང་ནས་སྐྱེས་མཁན་ད་ང་ཚོ་གི་དྲང་བདེན་བོད་ནང་ཕར་སོ་སོ་གི་ཕ་མ་ར་དེ་ལྟ་གི་འགྲོ་བ་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་བ། ད་དེ་གི་མཐོང་མཆན་དེ་གཞུང་ཚབ་རང་ནས་མ་སྤྲད་ཅེས་ཕར་ས་གནས་རང་ལ་ཕྱིན། ཨ་ནི་ས་གནས་གི་ད་གི་ག་རེ་ཟ་དེ་ཁོ་རང་ཚོ་གི་ལས་ཁུངས་དེ་འདྲའི་གི་ཞིབ་འཇུག་བྱས། ཨ་ནི་མི་དེ་ས་གནས་དེ་གི་རེད་མ་རེད་དེ་འདྲའི་ཞིབ་འཇུག་བྱས་ནས་ཨ་ནི་མང་ཤོས་ཅིག་ག་དེ་གི་མཐོང་མཆན་དེ་སྤྲོད་ཀྱི་ཡོད་མ་རེད། ད་དེ་འདྲ་ལ་སོང་མ་སྤྲད་མཁན་དེ་ཚོ་ཨ་རིའི་ནང་ཡོང་མ་ཐུབ་པ་ཞིག་བཟོ་གི་ཡོད་རེད་བ། མཐོང་མཆན་མ་སྤྲད་མཁན་གྱི་གཞུང་འཛིན་གྱི་ལས་བྱེད་ཅིག་ཡོད་རེད་བ། དེ་ཨ་མི་རི་ཀ་ད་ཕྱི་སྲིད་ལས་ཁུངས་ཀྱིས་སྟངས་འཛིན་བཏང་བྱས་ནས་འདི་མ་ད་བཀག་ས་དེ་ག་བ་ནས་བཀག་གི་འདུག་གས། དེ་ལས་ཁུངས་དེ་ཚོའི་གིས་ད་ཨ་མི་རི་ཀ་ལ་ཡོང་མ་ཆོག་ཡག་གི་དེ་འདྲ་བྱས་པ་འདུག་ རེད། ད་ང་ཚོས་ཧ་གོ་བ་ཡིན་ན་རྒྱ་ནག་གི་འགྲོ་སྟངས་བྱས་ན་མང་ཤོས་ཤིག་བོད་རང་སྐྱོང་ལྗོངས་ཡིན་ན་རེད། ད་མཚོ་སྔོན་འདྲ་སི་ཁྲོན་ག་བ་ཡིན་ན་ར་ད་གི་ཁོ་རང་ཚོ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཟེར་གཅིག་ཡོད་རེད་བ། ད་དེ་པེ་ཅིན་ན་ཡོད་རེད། དེ་ནས་ཞིང་ཆེན་རིམ་པ་དང་རྫོང་རིམ་པ་ཁུལ་རིམ་པ་བར་ད་དེ་ཚོ་ལས་བྱེད་དེ་ཚོ་གི་ང་ཚོ་ཕར་ཡོང་གི་མ་གཞི་གི་མཐོང་མཆན་མ་སྤྲད་ཡོད་ན་ཁོ་ཚོ་གི་མིང་ར་ད་ཁོ་ཚོ་གི་གནས་ཚུལ་དེ་ཡར་ཨ་རིའི་ཕྱི་སྲིད་ལས་ཁུངས་ལ་སྤྲད་བཞག་ཡིན་ན་ནི་ཁོ་ཚོ་ཚུར་ད་ཡོང་མ་ཐུབ་པ་ཞིག་བཟོ་གི་ཡོད་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡོད་རེད། ཁོ་རང་ཚོ་ལས་བྱེད་དེ་ཚོ་སུ་ཡིན་མིན་དེ་ཚོ་ཚང་མ་ཕ་གིར་ཡོད་རེད། ད་དེ་སྟངས་འཛིན་དེ་གནང་བྱས་ནས་ཨ་ནི་དེ་ལ་བོད་རང་སྐྱོང་ལྗོངས་ནང་ལོགས་ལ་མི་བཏང་གི་མི་འདུག་དེ་ཨ་ནི་འདྲ་མཉམ་སླེབས་ཡ་ལ་ཅིག་དགོས་ཀྱི་འདུག་ལབ་དུས་ཙམ་པ་ཨ་ནི་ཁོ་རང་ཚོའི་གི་ཕ་གི་སྒང་དེ་འཐབ་ཕྱོགས་གཅིག་གྱུར་གྱི་ལས་འགུལ་འགན་འཛིན་སུ་རེད་དོ། འདི་ཚོ་ཨ་ནི་ཨ་རི་ལ་ཡོང་ཡག་གི་ད་ཆོག་མཆན་མ་སྤྲད་ཡག་གི་ཐོ་གཞུང་ཡོད་རེད་བ། རེད། འདིའི་ནང་ལོགས་ལ་བཀོད་དགོས་ཡ། ད་ང་ཚོ་འདི་ཚོ་ཞིབ་འཇུག་བྱས་བྱས་ནས་ཨ་ནི་གཞུག་གུ་ཡ་ཕྱི་སྲིད་ལས་ཁུངས་ལ་སྙན་སེང་ཞུ་གི་ཞུ་གི་བྱེད་ཡག་གི་ལས་འགན་དེ་ཡང་ང་ཚོའི་ལས་སྟེགས་བུ་དེ་སླེབས་བསྡད་ཀྱི་རེད་བ། རེད། ད་ཨ་མི་རི་ཀ་ཟེར་ཡ་དེ་མང་གཙོའི་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ཕྱི་སྲིད་ལས་ཁུངས་ལ་འཛིན་སྐྱོང་གི་སྒང་ནས་ད་ག་ཟེ་བསམ་བསམ་མ་སྲིད་ཇུས་དེ་ལག་བསྟར་བྱེད་ཆོག་གི་ཡོད་མ་རེད་བ། དེ་ཡིན་དུས་ག་ད་གྲོས་ཚོགས་ནང་ནས་གཏན་འབེབས་བྱས་ཚར་ན་ནི་སྲིད་ཇུས་དེ་ལག་བསྟར་བྱེད་ཀྱི་ཡོད་རེད་བ། ད་ད་ལྟ་ཡིན་ན་ང་ཚོས་ཧ་གོ་ནོ་ཡིན་ན་གྲོས་ཚོགས་འོག་མ་ནས་གཏན་འབེབས་བྱས་ཚར་རེད། གྲོས་ཚོགས་འོག་མ་ནས་གཏན་འབེབས་བྱས་ཚར་ཟེར་ན་ག་རེ་གསུང་གི་ཡོད་རེད་ད། གྲོས་ཚོགས་འོག་མ་ནས་ཨ་ནི་སྤྱི་མོས་ཀྱི་ཐོག་ནས་གྲོས་ཚོགས་འོག་མའི་ནང་ལོགས་ལ་ད་ལྟ་འདི་གྲོས་ཚོགས་ཀྱི་གྲོས་འཆར་མ་ཡིན་པ་གྲོས་ཚོགས་ཀྱི་ཁྲིམས་ཡིག་བྱེད་དགོས་རེད་བ། ཁྲིམས་ཡིག་བྱེད་དུས་ཙམ་པ་ཨ་ནི་གྲོས་ཚོགས་འོག་མ་གི་ཁྲིམས་ཡིག་འདི་གི་འབྲེལ་བ་ཡོད་ཀྱོག་གི་ཀོ་མི་ཊི་ལབ་དགོས་རེད་བ། ཚོགས་ཆུང་མི་འདྲ་གཉིས་ད་ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་དང་འབྲེལ་བ་ཡོད་པའི་ཚོགས་ཆུང་དང་ཨ་ནི་ཁྲིམས་འཆར་ཇུ་ཌི་ཤི་རི་རེད་བ། ཁྲིམས་དང་འབྲེལ་བ་ཡོད་པའི་ཚོགས་ཆུང་འདི་གཉིས་སྒང་དེ་ནས་འཁྱོལ་དགོས་འདུག་ཨང་དང་པོ། འདི་གཉིས་ཆར་ནང་ལོགས་དཔྱད་ཞིབ་གནང་བ་རེད། དཔྱད་ཞིབ་ཀྱི་དུས་ཚོད་ཟླ་ཉིན་མགོ་མཇུག་ཏུ་བ་ཟླ་ཉིན་ཕྱི་ཟླ་12པའི་ནང་ལོགས་ཡིན་པ་ཡོད། དཔྱད་ཞིབ་ཅིག་གནང་སོང་ང་། ད་ལྟ་དེ་Foreign Affairs Committee ནང་ལོགས་ཕྱི་སྲིད་ལས་ཁུངས་ཀྱི་དེ་ནང་ལོགས། ཨ་ནི་དེ་ནས་ད་ལོ་ཕྱི་ཟླ་9་པའི་ནང་ལོགས་ལ་ཨ་ནི་Judiciary ཁྲིམས་ཡིག་དང་འབྲེལ་བའི་ཚོགས་ཆུང་ནས་ཡར་ཐོན། དེའི་རྗེས་དེ་ཨ་ནི་House Floor རེད་བ། གྲོས་ཚོགས་འོག་མའི་སྡིངས་ཆ་སྒང་དེ་ཚང་མ་ཚོགས་གནང་ཟེར་བུ་དེ་ནས་དེ་བགྲོ་གླེང་སྒང་དེ་ལ་མར་ཕབ་བྱས་ནས་སྤྱི་མོས་ཀྱི་ཐོག་ནས་ཡར་ཐོན་པ་ཆགས་ཀྱི་ཡོད་རེད་བ། ད་དེ་ཐོན་པ་དེ་ཨ་ནི་གྲོས་ཚོགས་གོང་མའི་གི་སྒང་དེ་ལ་གཅིག་པ་ཐོན་པ་དེ་ཡར་གྲོས་ཚོགས་གོང་མའི་སྡིངས་ཆ་སྒང་ལ་ཕེབས་ཀྱི་ཡོད་རེད། གྲོས་ཚོགས་གོང་མ་ད་ང་ཚོའི་ད་ལྟའི་གི་གྲོས་ཚོགས་དེ་ལོ་འདི་ཟླ་མཇུག་མ་གཏོགས་ཡོད་མ་རེད་བ། མཁྱེན་གྱི་རེད་བ། ལོ་འདི་ཟླ་མཇུག་བར་དུ་ཡིན་དུས་གྲོས་ཚོགས་གོང་མ་ཚོགས་པའི་ཕལ་ཆེར་བདུན་ཕྲག་གསུམ་བཞི་ཙམ་མ་གཏོགས་ཚོགས་གནང་མདོག་ཁ་པོ་མ་རེད། ད་འོས་བསྡུ་དང་ཅིག་མང་པོ་ཞིག་སླེབས་ཡོད་རེད་བ། ཡིན་ནའི་དུས་ཚོད་འདི་ཡ་དུས་ཚོད་ཐུང་ཐུང་ཡིན་ནའི་དུས་ཚོད་འདི་བུ་དེ་གནད་དོན་འདི་ལ་དོ་སྣང་མང་པོ་སླེབས་ཤག་ང་ཚོ་ཁ་སང་བཅར་བ་རེད་བ། རེད། ང་ཚོ་ཛ་དྲག་གི་ཨ་ནི་ཕ་གིའི་ཞུ་གཏུག་ལས་འགུལ་ད་ལྟ་དཔལ་ལྡན་ལགས་གསུངས་པ་ནང་བཞིན་ང་ཚོ་གྲ་སྒྲིག་བྱེད་ཡ་དེ་དམིགས་བསལ་གྱི་འཐུས་མི་ནང་ལོགས་ལ་ད་རྒྱ་ནག་གཞུང་གིས་འབྲེལ་བ་བྱེད་ཅིག་ཅིག་བྱེད་དུས་ཙམ་པ་འདི་བུ་དེ་ལས་འཆར་ཞིག་གནང་ན་ཡག་པོ་འདུག་ཨ་ནི་འདི་སྒང་དེ་མི་མང་པོ་ཞེ་པོ་ཞིག་གིས་དེ་དོ་སྣང་གནང་། ཨ་ནི་འདི་སྒང་དེ་ཅིག་ལས་འགུལ་སྤེལ་ཡག་གི་འདོད་པ་ཡོང་དུས་ཙམ་པ་ཨ་ནི་ང་ཚོ་དེ་ཨ་རི་ལ་ཡོད་མཁན་གྱི་ཨ་ནི་བོད་ད་ལྟ་དོན་གཅོད་ལས་ཁུངས་རེད། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་ཨ་ནི་བོད་པའི་རྒྱབ་སྐྱོར་ཚོགས་པ་ཁག་ཡོད་རེད་བ། མཉམ་དུ་གི་མཉམ་རུབ་ཐོག་ནས་ད་ས་གནས་ཁག་ལ་སོ་སོ་སོའི་ས་གནས་ལ་ལས་འགུལ་གཅིག་དང་རྒྱལ་སའི་ནང་ལོགས་ལས་འགུལ་གཅིག་བྱེད་བྱེད་འདུག་མཉམ་དུ་སྤེལ་བྱས་ནས་ཨ་ནི་འགུལ་སྐྱོད་རྒྱབ་ཡག་གི་དོ་སྣང་སླེབས་ཡག་དེ་ཁ་ཆེ་ནི་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་ཚོགས་ཡག་གི་བདུན་ཕྲག་གསུམ་བཞི་མ་གཏོགས་ཡོད་རྒྱུ་མ་རེད། ལགས་ལགས། འདི་བུ་དེ་ད་འདི་སླེབས་དགོས་རེད་བ། དེ་ད་ཨ་ནི་དོན་ཚན་ད་ཁིང་རེད། དོན་ཚན་མང་པོ་ཞེ་པོ་ཞིག་བུ་དེ་སླེབས་ཀྱི་རེད་བ། ལགས། ཡིན་ནའི་གོ་སྐབས་ཡག་པོ་ཅིག་ཡོད་རེད་ད། ལགས་ལགས། ལགས་སོ། ཨ་ནི་ད་ལྟ་བསྟན་ཆོས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་གྲོས་ཚོགས་གོང་མ་ནང་ནས་གྲོས་འཆར་དེ་གཏན་འབེབས་བྱེད་ཡག་ཆེད་དུ་ཉེ་ཆར་ན་ད་ཁྱེད་རང་ཚོ་གི་སྣེ་ཁྲིད་ནས་ཨ་ནི་གྲོས་ཚོགས་གོང་མ་གི་ཚོགས་མི་དེ་ཚོ་ལས་ཁུངས་ནང་བཅར་བྱས་ནས་ཞུ་གཏུག་ལས་འགུལ་ཅིག་སྤེལ་ཤག་ཨ་ནི་དེ་ལ་སྐབས་དེ་ང་ཚོ་ཆེད་མངགས་ཀྱི་གསར་འགོད་པ་ཅིག་བཏང་ནས་གནས་ཚུལ་གོ་སྒྲིག་བྱས། འདི་ཅིག་གཟིགས་རོགས་ཞུ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་འབྲེལ་མཐུད་འོག་ལ་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་མི་སྣ་20་ཙམ་ཞིག་འདུ་འཛོམས་ཀྱིས་ཁུལ་འདིའི་ནང་ལ་ཡ་ཡོད་པའི་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་100་ལ་ཡ་དེ་རིང་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ཞུ་སྐུལ་འདི་ཨ་ནི་བོད་ནང་ལོགས་ལ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ཅིག་གྲོས་ཚོགས་འོག་མའི་ནང་ལོགས་གཏན་འབེབས་བྱུང་བ་ནང་བཞིན་རིང་མིན་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་བསྣམས་ཕེབས་ཀྱི་ཡོད་པ་འདི་ལ་ཡ་ཨ་ནི་རྒྱབ་སྐྱོར་ཡོང་ཡག་གི་འབོད་སྐུལ་ཞུ་ཡག་འདི་འདྲ་རེད་ཤག་དེའི་སྐོར་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་སུ་བཀའ་འདྲི་ཞུས་པའི་སྐབས་ལ། ཁོང་གིས་ཨ་ནི་གྲོས་ཚོགས་འཐུས་མི་རྣམས་ལ་མཇལ་འཕྲད་ཞུས་པའི་སྐབས་ལ་བོད་དོན་ཐོག་ལ་རེ་བ་ཆེན་པོ་ཞིག་གཟིགས་ཀྱི་འདུག་ཅེས་འགྲེལ་བརྗོད་འདི་འདྲ་གནང་སོང་། རེ་བ་ཞེ་དྲག་ཡོད་རེད། ཁ་སང་ནས་ཞུས་པ་ནང་བཞིན་རེད། རེ་བ་ཞེ་དྲག་ཡོད་རེད། ཡིན་ནའི་གྲོས་ཚོགས་ཀྱི་དུས་ཚོད་དེ་དུས་ཡུན་ཐུང་ཐུང་རེད་བ་ད། ལོ་འདིའི་ཟླ་མཇུག་འདི་ལ་ཨ་ནི་གྲོས་ཚོགས་གསར་པ་ཕེབས་ཀྱི་རེད་བ། ལོ་རྗེས་མ་ལ། ཨ་ནི་ལོ་འདིའི་ཟླ་མཇུག་བར་དུ་ལ་གྲོས་ཚོགས་ད་ལྟ་ཚོགས་ཡག་གི་དུས་ཚོད་འདི་ད་བདུན་ཕྲག་གསུམ་བཞི་ཅིག་ཡོད་ན། འདིའི་སྦུག་དེ་སླེབས་དགོས་ཀྱི་རེད་བ། ཨ་ནི་འདིའི་སྦུག་དེ་འཚང་ཁ་རྒྱབ་མཁན་ད་དོན་ཚན་སྣ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་འདིའི་སྦུག་དེ་ང་ཚོ་འདི་ཡ་མཉམ་དུ་ཡ་སླེབས་ཐུབ་དགོས་ཀྱི་རེད་བ། ཨ་ནི་སླེབས་ཐུབ་མ་ཐུབ་འདི་ད་རྒྱུ་མཚན་མང་པོ་ཅིག་ལ་རག་ལས་ཡོད་རེད། ཡིན་ནའི་ང་ཚོའི་ངོས་ཕྱོགས་ནས་བྱེད་ཡ་ཐབས་ཤེས་ད་ཡོད་རྒུ་ག་རེ་ཡོད་ཡོད་ཚང་མ་བྱེད་ཐུབ་ཡག་གི་འབད་བརྩོན་འདི་བྱེད་ཀྱི་ཡོད་རེད་བ། ད་ལྟ་གྲོས་ཚོགས་ཀྱི་འཐུས་མི་ནས་བྱས་བྱས་ནས་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། བྱས་ཙང་ང་ཚོ་རེ་བ་ཆེན་པོ་ཡོད་རེད། ད་ལྟ་རང་ང་ཚོ་དེ་ཚོགས་འདུ་གཅིག་ནང་ལོགས་བཅར་དུས་ཁོ་རང་ལས་བྱེད་དེ་མཇལ་དུས་ཁོ་རང་གིས་འདི་སྐོར་ངས་གོ་བྱུང་། ང་རྒྱབ་སྐྱོར་བྱེད་འདོད་ཡོད། གནས་ཚུལ་མང་ང་ཧ་གོ་གི་ཡོད། ག་རེ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད་ཟེར་བྱས་ནས་ཁོ་རང་དོ་སྣང་ཆེན་པོ་གནང་གི་འདུག་ང་། བྱས་ཙང་འདུག་ང་ཚོ་རེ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 ་བྱས་བྱས་ནས་ད་ད་རིང་ང་ཚོ་ལས་ཁུངས་100་ཐམ་པ་ལ་བཅར་ཐུབ་དགོས་ཀྱི་རེད་ལགས། རྩ་བའི་ཨ་རིའི་གྲོས་ཚོགས་ནང་ལོགས་ཡར་བསྣམས་ཕེབས་ཡག་གི་ཁྲིམས་འཆར་འདི་ཕྱི་ལོ་2018་ཀྱི་ནང་ལོགས་ལ་གཏན་འབེབས་ཟིན་དགོས་ཀྱི་ཡོད་པ་དང་། དུས་ཡུན་ཐུང་ངུ་ཞིག་གི་ཆ་ནས་ད་ལྟ་འདི་ཛ་དྲག་གི་གནས་སྟངས་ཤིག་ལ་ཡང་རྩིས་གནང་བྱས་གོ་སྒྲིག་གནང་པ་ཞིག་ཡིན་ཞེས་བྱས་འགྲེལ་བརྗོད་གནང་གི་འདུག་ལ། ད་ག་ནང་བཞིན་ཨ་ནི་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་འདི་གལ་ཏེ་གཏན་འབེབས་བྱུང་པ་ཡིན་ན། རྒྱ་ནག་གཞུང་གིས་མི་སེར་དང་ཡང་ད་ག་ནང་བཞིན་དཔོན་རིགས་ཁག་ཨ་མི་རི་ཀའི་ནང་དུ་ཕེབས་པ་ནང་བཞིན་ཨ་ནི་བོད་མི་ཐེ་བའི་ཨ་ནི་ཨ་མི་རི་ཀའི་མི་སེར་དེ་གས་དེ་བོད་ནང་ལོགས་ལ་ཕར་ཕེབས་ཆོག་ཡག་གི་གཅིག་གྱུར་གྱི་དབང་ཆ་དགོས་ཀྱི་རེད་ཅེས་བྱས་ཁྲིམས་འཆར་དེ་འདྲ་ཆགས་ཀྱི་འདུག་ས་གནས་ནས་ནོར་བདེ་སྒྲོལ་མ་ལགས་དང་བཀྲ་ཤིས་དབང་ཕྱུག་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། བསྟན་ཆོས་ལགས་རེད་ཡ། ད་ད་ལྟ་ང་ཚོས་གཟིགས་ཡ་དེ་ཡིན་ན་རྣམ་པ་ཚོ་གི་སྣེ་ཁྲིད་ནས་གྲོས་ཚོགས་གོང་མ་ནང་སོང་བའི་ཞུ་གཏུག་བྱས་རེད། ད་གྲོས་ཚོགས་གོང་མ་ནང་གཟིགས་དུས་ང་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་རེད། དེ་ལས་ཁུངས་ནང་ཕེབས་ནས། ང་ཚོ་ལས་ཁུངས་འདི་ནང་ལོགས་ལ་ང་ཚོ་གི་ད་ཁག་གསུམ་རེ་ཞིག་ཡོད་རེད། གཅིག་དེ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེའི་མེམ་བར་ ཚོགས་མི་གི་ཚོགས་པ་ཅིག་རེད་བ། ཚོགས་མི་ཨ་རི་ནང་ལོགས་ལ་ང་ཚོ་ཚོགས་མི་40000་50་ཡོད་རེད་ཟེར་གོ་རེད། ད་ང་ཚོས་ཀྱི་ཟླ་བ་ཁ་ཤས་ཅིག་ནས་གྲོས་ཚོགས་འཐུས་མི་ལ་སྙན་ཞུ་རྒྱབ་ཡག་གི་ལས་འགུལ་ཅིག་སྤེལ་ཡོད་རེད། འདི་གི་མཉམ་ཞུགས་བྱས་པའི་ཡིག་ཆ་དེ་ཚོ་ཚང་མ་བསྡུ་རུབ་བྱས། དེ་ཚོ་ཚང་མ་ང་ཚོ་ལས་ཁུངས་དེ་ཚོ་ཕུལ་ཡག་བྱས། གཉིས་པ་དེ་ཨ་ནི་ང་ཚོའི་གི་ཨ་ནི་ཨ་རི་ནང་ལོགས་ཡོད་པའི་ད་བོད་རིགས་ཚོགས་པ་དང་ཨ་ནི་མང་པོ་ཡོད་རེད་བ། ཁོ་རང་ཚོ་ཚང་མ་ལོགས་ལ་འབྲེལ་བ་ཞུས་བྱས་ནས་ཁོ་རང་ཚོའི་ངོས་ནས་ང་ཚོ་ས་གནས་འདི་ནས་ཡིན། ང་ཚོའི་ཚོགས་མི་འདི་ག་ཙམ་ཅིག་ཡོད། ང་ཚོའི་ལོ་རྒྱུས་དེ་འདྲས་ཅིག་བྱས། ཨ་ནི་ང་ཚོ་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཡོད། ཁྱེད་རང་ང་ཚོའི་གི་ཨ་ནི་འདི་རེད། འཐུས་མི་རེད། ཁྱེད་རང་འདིར་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ་ཡི་གེ་དེ་ཡོད་པ་བྱས། ཨ་ནི་གསུམ་པ་ང་རང་ཚོ་ICT་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེ་ལ་རྒྱབ་སྐྱོར་ཡོད་པའི་ཡིག་ཆ་འཁྱེར་བྱས་ནས་ཨ་ནི་གྲོས་ཚོགས་འཐུས་མི་རེ་རེ་བྱས་ནས་ང་ཚོ་དེའི་ས་གནས་བཞུགས་མཁན་བོད་རིགས་དང་བླངས་དགའ་རབ་ཅིག་ཕེབས་སོང་། ཨ་ནི་ད་ག་ནང་བཞིན་ང་ཚོའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཚོགས་མི་ཕྱི་རྒྱལ་ཁ་ཤས་ཤིག་བྱས། ཨ་ནི་ལས་བྱེད་ཁ་ཤས་ཤིག་བྱས། ང་ཚོ་མཉམ་དུ་གི་དེ་ཉིན་མ་གཅིག་ནང་ལོགས་དེ་ལས་ཁུངས་100་ཆ་ཚང་ལོགས་ལ་བཅར་ནས་ཨ་ནི་ཡི་གེ་དེ་ཕུལ་ག་ཕྱིན་པ་རེད། ཨ་ནི་དེ་མཉམ་དུ་བཅར་བ་དང་མཉམ་དུ་ཨ་ནི་དྲ་རྒྱའི་སྒང་དེ་ནས་ལས་འགུལ་ཞིག་སྤེལ། དྲ་རྒྱའི་སྒང་དེ་ནས་འབྲེལ་བ་ཞུ་ཡ་བྱས། ཁ་ཤས་ཁ་པར་བཏང་ནས་འབྲེལ་བ་ཞུ་ཡ་བྱས། བོད་རིགས་ཚོགས་པ་ཁ་ཤས་ཡང་སོ་སོ་སོའི་ས་གནས་ལ་ཨ་ནི་འཐུས་མི་ལས་ཁུངས་དེ་ཚོ་རྒྱ་ཆེན་པོ་རེད་བ། ས་གནས་ལ་ཡོད་རེད་བ། ཨ་ནི་ས་གནས་ལས་ཁུངས་ལ་བཅར་ཡ་བྱས། འདུག་སེ་བྱས་ནས་ང་ཚོ་དཔེ་ཚགས་ཚུད་པོ་ཡག་པོ་བྱུང་སོང་བསམ། རེད། ཨ་ནི་ཁྱེད་རང་ཚོ་ཕར་ཕེབས་དུས་སྒང་ལ་ད་གྲོས་ཚོགས་གོང་མ་གི་འཐུས་མི་གི་འཐུས་མི་རང་དེ་འདྲས་བྱེད་ཐུབ་ཡོད་པ་ཡིན་ན། དེ་མ་གཏོགས་ཁོ་ཡང་ཁོ་རང་ཚོ་ལས་བྱེད་དེ་ཚོ་ག་རེ་གསུང་གི་འདུག་ད། ད་ལྟའི་ལས་བཅར་དུས་ཙམ་པ་འཐུས་མི་མང་ཆེ་བཞུགས་མེད་པའི་དུས་ཚོད་རེད། ག་བྱས་ནས་གྲོས་ཚོགས་རང་དེ་ཚུགས་ཡོད་མ་རེད་བ། ཡིན་ནའི་ང་ཚོས་ཀྱི་བཅར་ཡག་དེ་གལ་ཆེན་པོ་བརྩི་གི་ཡོད། ག་བྱས་ནས་གཅིག་དེ་གྲོས་འཆར་དེ་སྒང་ལ་འབུད་རྒྱག་རྒྱབ་ཡ་རེད་བ། གནད་དོན་གོ་རྟོགས་སྤེལ་ཡ། གཉིས་པ་དེ་ག་རེ་ཟེར་ན། གྲོས་འཆར་དེ་བརྒྱུད་བྱས་ནས་ང་ཚོ་བོད་དོན་ལ་འབྲེལ་བ་ཅིག་བཟོ་ཐུབ་ཀྱི་ཡོད་རེད་བ། ཨ་ནི་བོད་དོན་འགྲེལ་བཤད་རྒྱབ་ཡ་རེད། འགྲེལ་བཤད་དུས་ཚོད་ཅིག་རག་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་མེད། སྐུ་ལས་ག་རེ་སྐྱོན་གྱི་ཡོད་མེད། བོད་ནང་ལོགས་གནས་སྟངས་ག་རེ་ཡིན་མེད། བོད་ནང་ལོགས་ཀྱི་བོད་པ་དེ་ཚོའི་གི་བསམ་བློ་ག་རེ་ཡིན་མེད། བཙན་བྱོལ་ནང་ལོགས་ལ་བོད་པ་ཚོའི་སྒྲིག་འཛུགས་དེ་ག་འདྲས་བཟོས་ཡོད་མེད། ག་རེ་གནང་གི་ཡོད་མེད། དེ་ཚོ་ཚང་མ་ངོ་སྤྲོད་བྱེད་ཡག་གི་དུས་ཚོད་ཐུང་ཐུང་ཡིན་ནའི་ཅིག་རག་ན། ཨ་ནི་འདུག་སེ་བྱས་ནས་འབྲེལ་བ་བཏགས་བྱས། ཨ་ནི་བོད་པའི་གི་གནས་ཚུལ་དེ་འདི་བརྒྱུད་ལམ་ག་རེ་ཡོད་ནའི་དེ་བརྒྱུད་བྱས་ནས་ད་རྒྱ་ཆེ་ས་གྲོགས་པོ་མང་ང་བཟོ་ཡག་དང་། ཨ་ནི་ངོ་ཤེས་མང་རུ་བཏང་ཡག་གི་ལས་འགུལ་བྱེད་དགོས་རེད་བ། འདུག་སེ་གཉིས་གཉིས་བསྡོམས་བྱས་ནས་འགྲོ་དགོས་རེད་བསམ་གྱི་འདུག་རེད་རེད་རེད། ད་ད་ལྟ་གྲོས་ཚོགས་གོང་མ་ནང་ནས་ཁྲིམས་འཆར་དེ་ཅིག་གཏན་འབེབས་བྱེད་ཡག་གི་རེ་བ་ག་འདྲ་ཡོད་རེད། ངས་ལྟ་དུས་ཙམ་པ་ང་ཚོ་ཚང་མ་ལོག་ད་ལྟ་ཨ་མི་རི་ཀ་གི་ཁོར་ཡུག་རེད་བ། འགྲོ་སྟངས། ཨ་ནི་ཨ་མི་རི་ཀ་གི་ཨ་ནི་རྒྱ་ནག་མཉམ་དུ་སྤྱི་ཡོངས་ཀྱི་ཐོག་ནས་ཨ་རི་གི་ཚོང་དང་འབྲེལ་བ་རེད། ཨ་རི་གི་ལུང་པ་གཉིས་ཀྱི་འབྲེལ་བ་སྐོར་བཀའ་མོལ་གནང་སྟངས་དེ་ཚོ་ཚང་མ་ལྟ་དུས་ཁྲིམས་འཆར་དེ་ལ་ཁོར་ཡུག་ཡག་པོ་ཞིག་འདུག་བསམ་གྱི་ཡོད་རེད། རེད་རེད། ཨ་ནི་དེའི་བུ་དེ་ད་འགྲོ་སྟངས་ལམ་ཁ་འདུག་སེ་འགྲོ་གི་རེད། འདུག་སེ་འགྲོ་གི་རེད་ཟེར་ཡ་དེ་ང་ཚོ་ཞུ་ཁག་པོ་རེད། ཡིན་ནའི་ག་རེ་ཡོད་ནའི་ང་ཚོ་བཀའ་སློབ་ཞུ་གི་ཞུ་གི་ལམ་ཁ་མང་པོ་ཞིག་འཚོལ་བསྡད་ཡོད་རེད། ད་ད་ལྟ་རེད། ད་རྩ་བའི་ཆ་ནས་ཅིག་ཨ་མི་རི་ཀའི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་ཕུ་ར་ད་རྒྱ་ནག་གི་བར་ལ་ཅིག་ཚོང་གི་དམག་འཐབ་ཟེར་འབྲེལ་བ་དེ་ཅིག་སྡུག་རུ་འགྲོ་རྣམ་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་རིའི་ཕྱོགས་ནས་ཅིག་རྒྱ་ནག་གི་སྲིད་བྱུས་འཛིན་སྟངས་དེ་ཏོག་ཙམ་མཁྲེགས་ཙམ་བྱེད་ཀྱི་འདུག་བ། ཉེ་ཆར་ན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཁོ་རང་གིས་ད་ཅིག་རྒྱ་ནག་འཛིན་པའི་སྲིད་བྱུས་སྐོར་ལ་གཏམ་བཤད་ཅིག་གནང་སོང་། These are desperate times. Beijing is also cracking down on Buddhism. Over the past decade, more than 150 Tibetan Buddhist monks have lit themselves on fire to protest China's repression of their beliefs and their culture. And in Xinjiang, the Communist Party has imprisoned as many as 1 million Muslim Uyghurs in government camps, where they endure round-the-clock brainwashing. Chinese authorities have also threatened U.S. companies that depict Taiwan as a distinct geographic entity or that stray from Chinese policy on Tibet. Beijing compelled Delta Airlines to publicly apologize for not calling Taiwan a province of China on its website. And it pressured Marriott to fire a U.S. employee who merely liked a tweet about Tibet. ད་ཅིག་སྲིད་འཛིན་གཞོན་པ་དེ་འདྲའི་གི་ད་གནས་རིམ་མཐོ་ཤོས་ཅིག་གི་བོད་དོན་སྐོར་ལ་དེ་འདྲའི་ཤུགས་ཆེན་པོ་ཅིག་གསུངས་དུས་སྒང་ལ་དངོས་གནས་ཅིག་ཊམ་ཕུ་སྲིད་གཞུང་གི་བོད་དོན་སྐོར་འཛིན་པའི་སྲིད་བྱུས་ག་འདྲ་ཅིག་ཡོད་རེད། ད་ག་འདྲ་ཅིག་ངོས་འཛིན་དགོས་ཀྱི་རེད་ཟེར། ཊམ་ཕུ་སྲིད་གཞུང་གིས་བོད་དོན་སྒང་དེ་ལ་དམིགས་བསལ་སྲིད་བྱུས་དེ་འདྲ་ཅིག་ཡོད་རེད། ད་ཧ་ད་ང་ཚོ་ཞུ་ཁག་པོ་རེད་བ། ཡིན་ནའི་ད་སྲིད་འཛིན་ཁོ་རང་གི་ ཅོག་ཙེའི་སྒང་དེ་ལ་རེད་བ། ཅོག་ཙེའི་སྒང་དེ་ལ་ཨ་ནི་བོད་སྒང་དེ་གནད་དོན་དང་པོ་འདི་ད་ད་ལྟ་ཁྲིམས་འཆར་འདི་ལ་ཡར་བཏང་ཐུབ་ན་ཨ་ནི་འདི་སྒང་དེ་སྲིད་འཛིན་གྱི་མཚན་རྟགས་ཞུ་གི་རེད་བ། འདི་ཡི་གེ་སླེབས་ཀྱི་རེད། སླེབས་ཡ་ཆགས་ཀྱི་རེད་བསམ་གི། སྤྱིར་བཏང་ནས་ད་ལྟ་སྲིད་འཛིན་གཞོན་པ་ཨ་ད་དཔལ་ལྡན་ལགས་གསུངས་པ་ནང་བཞིན་རེད། ཨ་ནི་ཁ་སང་ཟླ་བ་ཁ་ཤས་སྔོན་ལ་ཕྱི་སྲིད་ལས་ཁུངས་ནང་ལོགས་ཆོས་དད་རང་དབང་སྒང་དེ་ལ་ཚོགས་འདུ་ཆེན་པོ་ཅིག་ཚོགས་རེད་བ། ཨ་ནི་ཁ་སང་གཏམ་བཤད་དེ་དེ་སྒང་དེ་དེ་འདྲས་གནང་སོང་ཨ། ཨ་ནི་ཆོས་དད་རང་དབང་སྒང་དེ་ལ་ཡང་ཤུགས་ཆེན་པོ་གཟིགས་མཁན་ཅིག་ཡིན་ས་རེད། ང་ཚོའི་རྒྱབ་སྐྱོར་ཐོག་ནས་དེ་འདྲས་འདྲ་བོ་ཅིག་གསུང་གི་འདུག་ཨ། དེ་འདྲས་འདྲ་བོ་ཅིག་རེད། ད་ཡིན་ནའི་སྤྱི་ཡོངས་ཀྱི་ཐོག་ནས་ཨ་མི་རི་ཀ་གི་བོད་སྒང་སྲིད་བྱུས་ག་རེ་འཛིན་གྱི་ཡོད་རེད་ཟེར་ན། ཨ་ནི་ཁྲིམས་ཡིག་ག་རེ་བསྟར་ཡོད་པ་དེ་ཚོ་རེད་བ། ཨ་ནི་ད་ལྟ་དཔལ་ལྡན་ལགས་དེ་ངས་གསུངས་ནང་བཞིན་ད་ལྟ་ཁྲིམས་ཡིག་2002་ལོ་ལ་བོད་སྒང་དེ་ཁྲིམས་འཆར་གཏན་འབེབས་བྱས་པ་ཅིག་ཡོད་རེད་བ། འདི་གཞི་བཟུང་བྱས་བྱས་ནས་ཨ་ནི་གཞུང་གིས་བོད་སྒང་དེ་ལ་ཕྱག་ལས་གནང་ཡ་དེ་འདི་སྒང་དེ་འདྲ་བོ་ཞིག་འགྲོ་གི་ཡོད་རེད་བ། ད་2002་གི་ཁྲིམས་འཆར་གཏན་འབེབས་ནང་གི་གཅིག་དེ་ཡིན་ན་བོད་དོན་དམིགས་བསལ་སྐུ་ཚབ་བསྐོ་བཞག་བྱེད་ཡ་དེ་རེད་བ། དེ་འདྲའི་སྒང་ལ་སྲིད་འཛིན་སྔོན་མ་དེ་ཚོ་གིས་ད་བོད་དོན་སྐུ་ཚབ་བསྐོ་བཞག་བྱས་ཡོད་རེད། ད་ད་ལྟ་ཡིན་ན་ཌོ་ནལ་ཊམ་སྲིད་གཞུང་གི་ངོས་ནས་བོད་དོན་དམིགས་བསལ་སྐུ་ཚབ་དེ་བསྐོ་བཞག་བྱེད་ཐུབ་ཡོད་པ་མ་རེད། དེ་ག་འདྲ་ཡིན་ན་དེ་གཅིག་བསྐོ་བཞག་བྱེད་ཡ་གི་བྱེད་ཐུབ་ཀྱི་མེད་ཡ་རྒྱུ་རྐྱེན་དེ། དེ་ཡང་གནད་དོན་དེ་བོད་པ་དམིགས་བསལ་སྐུ་ཚབ་ཅིག་བསྐོ་བཞག་མ་བྱས་པ་ཅིག་ཡིན་ས་མ་རེད། ག་རེ་བྱེད་དགོས་རེད་ཟེར་ན་ཕྱི་སྲིད་ལས་ཁུངས་ནང་ལོགས་སྤྱི་ཡོངས་ཀྱི་མི་སྣ་བསྐོ་བཞག་བྱེད་ཡ་དཀའ་ངལ་དཔེ་མང་པོ་འཕྲད་སོང་ཨ། ད་ལྟའི་ཞབས་བཀྱག་མང་པོ་སྟོང་པ་ལྷག་བྱས་ཕ་གི་ནང་ལོགས་ལ་མི་མང་པོ་ཡོད་མ་རེད། ད་ལྟའི་རྩིས་གཞི་དེ་ལ་ནམ་རྒྱུན་བོད་དོན་དམིགས་བསལ་སྐུ་ཚབ་འབྲེལ་མཐུད་དེ་ཨ་ནི་Under Secretary for Democracy and འདི་གསུང་གི་འདུག་ཨ། འདི་སྡིངས་ཆ་འདི་སྒང་དེ་ལ་ཨ་ནི་སྤྱི་མོས་ཀྱི་འདི་ག་རེ། མི་གཅིག་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། གཏན་འབེབས་མཉམ་དུ་བྱེད་ཀྱི་འདུག་ཨ། དང་པོ་ཁོ་རང་གཏན་འབེབས་བྱས། གཏན་འབེབས་བྱས་ཚར་སོང་ན་ཨ་ནི་འགན་དེ་ཨ་ནི་བོད་དམིགས་བསལ་བོད་དོན་སྐུ་ཚབ་ཟེར་ཡ་དེ་ཨ་ནི་འདུག་མཚན་དེ་འདུག་ཕར་གནད་ཡོད་གནད་ག་རེ་ཟ། ད་མཚན་དེ་འདུག་ཐོགས་ཀྱི་འདུག་བ། བྱས་ཙང་འདི་ད་ལྟ་མིང་འདོན་ཅིག་འདུག་རེད་བ། ཡིན་ནའི་འདི་ཁོ་རང་གཏན་འབེབས་གནང་རྒྱུ་རེད། ཞབས་བཀྱག་འདི་སྒང་དེ་གཏན་འབེབས་གནང་ཚར་སོང་ན་ཨ་ནི་ཕལ་ཆེར་འདུག་བསྐོ་བཞག་གནང་གི་རེད་ཟེར་བྱས་ནས་འདུག་ད་ལྟ་འདིའི་གྲོས་ཚོགས་ཀྱི་ད་ལྟ་གོང་མའི་ད་གཏན་འབེབས་གནང་ཡག་གི་བདུན་ཕྲག་གཉིས་གསུམ་བདུན་ཕྲག་གསུམ་བཞི་གི་ལས་འཆར་ནང་ལོགས་ལ་སླེབས་བསྡད་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་ཡིན་ན་བདུན་ཕྲག་གཉིས་གསུམ་ཅིག་གི་རྗེས་ནས་ཨ་མི་རི་ཀ་གི་ད་འོས་བསྡུ་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། དེའི་སྔོན་ལ་གཏན་འབེབས་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད། ད་དེ་སྔོན་ལ་བྱེད་ཀྱི་ཡོད་ན་མེད་ན་ད་ལབ་ཡག་ཁག་པོ་རེད་ད། རེད་རེད་རེད། ག་རེ་བྱེད་ཀྱི་འདུག་ད་ལྟ་སྔོན་ལ་འོས་བསྡུ་དེ་གི་རྗེས་བར་དུ་ཨ་ལས་གྲོས་ཚོགས་ད་ལྟ་གུང་སེང་སྒང་ལ་ཡོད་རེད། རེད་རེད། ཨ་ནི་འོས་བསྡུ་ཚར་ནས་གཞི་ནས་ཚུར་ཕེབས་རེད་བ། དེ་ཡིན་དུས་ཙམ་པ་འོས་བསྡུ་ཚར་ནས་བྱེད་ཀྱི་རེད་ད། དུས་ཚོད་དེ། ཡིན་ནའི་འོས་བསྡུ་གི་དུས་ཚོད་དེ་ཟིན་ནས་ད་ལྟ་དེ་རྣམ་པ་ཚོས་དེ་གཟིགས་མཁན་བུ་དེ་ལས་ཨ་རིའི་ནང་ལོགས་བཞུགས་མཁན་བོད་པ་ཡིན་ན། ཨ་རི་མི་སེར་བྱས་ནས་ཡིན་ན་འོས་བསྡུ་དུས་ཚོད་དེ་སླེབས་དུས་ཙམ་པ་སོ་སོའི་འཐུས་མི་འབྲེལ་བ་བྱེད་ཡག་གི་དུས་ཚོད་དམིགས་བསལ་བྱེད་དགོས་རེད། ང་ཚོ་དོ་སྣང་ག་རེ་བྱུང་ཟེར་ན་འཐུས་མི་ལས་ཁུངས་ལ་བཅར་ནས་ཨ་ནི་བོད་པ་ཚོས་ཀྱི་སོ་སོ་ལ་བྱུང་བའི་གི་ལོ་རྒྱུས་ཐོག་ནས་ཨ་ནི་གྲོས་འཆར་དེ་ག་རེ་བྱས་ནས་གལ་ཆེན་པོ་ཡིན་པ་གསུང་དུས་ཙམ་པ་དམིགས་བསལ་གྱི་འབྲེལ་བ་ཅིག་བཏགས་ཐུབ་འདུག་ང་ཚོ་བཅར་དུས་ཙམ་པ་ཁ་ཤས་ཀྱིས་ང་ཨ་ནི་འདི་བོད་ལ་འགྲོ་ཡག་གི་ཨ་ནི་འདུག་ཆོག་མཆན་ཞུ་དུས་ཙམ་པ་ང་སྤྲད་མ་བྱུང་། ང་ཕ་མ་གྲོང་ཁ་ལྷ་མོ་དེ་ལས་ང་བཏང་མ་བྱུང་། ང་སློབ་སྦྱོང་བྱེད་གར་འགྲོ་དུས་ཙམ་པ་ཕ་གི་ངའི་རོགས་པ་ཨ་མི་རི་ཀ་སློབ་ཕྲུག་ཚང་མ་ལོག་ལ་སྤྲད་སོང་། ང་ལོགས་ཀ་འཐེན་ནས་སྤྲད་སོང་། བཏང་མ་སོང་ཟེར་ཡ་འདྲ་བོ་སོ་སོ་སྒེར་ལ་འཕྲད་པའི་ལོ་རྒྱུས་འབྱོར་བ་དེ་སོ་སོའི་འཐུས་མིའི་ལས་ཁུངས་མདུན་ལ་བཤད་ཐུབ་ན་ཨ་ནི་ང་ཁྱེད་རང་ངའི་འཐུས་མི་ཡིན། ང་ཁྱེད་རང་ལ་འོས་ཤོག་བླུག་ཡ་ཡིན། ཡིན་ནའི་ཁྱེད་རང་ངའི་གནད་དོན་འདི་ཚོ་ལ་དོ་སྣང་བྱས་ནས་རྒྱབ་སྐྱོར་བྱེད་དགོས་འདུག་ཟེར་ཡ་གི་བཀའ་མོལ་འདི་གནང་ཡ་དུས་ཚོད་འདི་ཏག་ཏག་བྱུང་བསྡད་ཡོད་རེད། བྱས་ཙང་དེ་གཟིགས་མཁན་ཚོ་ཨ་མི་རི་ཀ་མི་སེར་ཡིན་ན་ཨ་ནི་སོ་སོའི་གྲོས་ཚོགས་ལ་འབྲེལ་བ་གནང་ཡ་དང་འདི་ཚོ་ཡང་འགན་བཞེས་བྱས་ནས་གནང་ཡ་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ད་ཡང་བསྐྱར་བོད་དོན་སྲིད་བྱུས་དྲི་མེད་ཀྱི་ནང་གི་གཅིག་དེ་ཕལ་ཆེར་འདི་ཡིན་བསམ་སོང་། ཨ་མི་རི་ཀ་གི་གཞུང་ཚབ་ཡན་ལག་ཟེར་ན་རེད། ལས་ཁུངས་གཅིག་ལྷ་ས་ནས་བཙུགས་དགོས་རེད་ལབ་ནས། ངོ་མ་ཡིན་ན་ཁྱེད་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་སྐོར་ལ་ལས་འགུལ་ར་མང་པོ་སྤེལ་སོང་བསམ་སོང་། དེ་གི་གནས་སྟངས་དེ་ག་འདྲ་ཡོད་རེད་དང་སང་། དེ་གནས་སྟངས་དེ་ལ་ད་གསར་པ་གཏན་འབེབས་དགོས་ཡ་ག་གེ་མི་འདུག་ཡིན་ནའི་ད་ལྟ་གོ་ཡ་དེ་ཧ་གོ་ཡ་དེ་བཀའ་མོལ་དེ་ལ་དེ་ལས་reciprocity ཟེར་གོ་ར། ལགས་སོ། ཐོབ་ཐང་འདྲ་མཉམ། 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 ཨ་ནི་ཨ་མི་རི་ཀ་ལ་རྒྱ་ནག་ཨ་མི་རི་ཀ་ལ་གཞུང་ཚབ་ཐོལ་པ་བཙུགས་ཡོད་ཟེར་གོ་ར། ལགས་སོ། འདི་ཡིན་དུས་ཙམ་པ་ཨ་མི་རི་ཀ་གིས་ཕར་ གཞུང་ཚབ་གསར་པ་བཙུགས་ཡག་གི་ཐོབ་ཐང་འདྲ་མཉམ་སྒང་ལ་དགོས་རེད། འདི་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་ལ་ཁོ་རང་ཚོས་ཀྱི་ཨ་ནི་ཨ་མི་རི་ཀ་རྒྱལ་ས་ག་པར་རེད་ཁ་ཤས་ཅིག་ལ་དེ་དགོས་ཡོད། ཁོ་རང་ཚོ་འདི་ཡོད་ས་རེད། བང་རིམ་རེད་ཅིག་ཨ་མི་རི་ཀ་ལ་བང་རིམ་ཡོད་ས་རེད། ཨ་ནི་ཨ་མི་རི་ཀ་གི་བང་རིམ་འདི་བུ་ལྷ་ས་དང་པོ་སླེབས་བསྡད་ཡོད་རེད། ལྷ་ས་ལ་གཞུང་ཚབ་ཅིག་བཙུགས་ཡག་གི་དགོས་ཡོད་ཟེར་ཡ་དེ་ཨ་མི་རི་ཀ་བང་རིམ་ནང་ལོགས་དང་པོ་ཡོད་རེད། རྒྱ་ནག་གི་བུ་དེ་ཁོ་རང་ཚོའི་བང་རིམ་ད་དེ་ཐོས་པ་གཅིག་ལ་སྤྲད་ན་གཅིག་ལ་སྤྲད་དགོས་ཡག་གི་གཅིག་པ་གང་དེ་གནས་སྟངས་སྒང་ལ་ཡོད་རེད་པ། རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་ང་གཉིས་དུས་ཚོད་གང་གི་ནས་མཚམས་འཇོག་བྱུང་སོང་། ཨ་ནི་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་ལགས་ཀྱིས་ད་ཅིག་ཨ་མི་རི་ཀའི་གྲོས་ཚོགས་ནང་ནས་བོད་དང་རྒྱ་ནག་གི་བར་ད་ཨ་རི་དང་རྒྱ་ནག་གི་བར་ལ་ཅིག་ཕར་འགྲོ་ཚུར་ཡོང་ཐོབ་ཐང་འདྲ་མཉམ་གྱི་ཅིག་གྲོས་གཞི་དང་དེ་འདྲའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དཔལ་ལྡན་རྒྱལ་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ།